If you come to America, we're known for food. ཁྱེད་རྣམ་པ་ཨ་མི་རི་ཀ་ཡོང་བ་ཡིན་ན་ང་ཚོའི་ཟས་ཧ་ཅང་གྲགས་ཆེན་པོ་དང་ཡག་པོ་ཡོད་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་སྲང་ལམ་མང་ཆེ་བར་ཟ་ཁང་དང་ལམ་ཟུར་ལ་ཟས་བཙོང་མཁན་མཐོང་རྒྱུ་ཡོད་པར་སོང་། གྲོང་ཁྱེར་དེའི་ནང་ཟས་རིགས་འདྲ་མིན་བྲོ་བ་མྱོང་རྒྱུ་ཡོད་པ་རེད། དེང་སྐབས་འཛམ་གླིང་སྤྱིའི་ནང་ཡུལ་ཐང་འཕར་ཆ་ཤུགས་ཆེ་བྱུང་བཞིན་པར་བརྟེན། གྲོང་ཁྱེར་དེའི་ནང་གི་བཟའ་བཅའི་རིན་གོང་ཡང་ཧ་ཅང་ཇེ་མཐོར་འགྲོ་གི་ཡོད་པ་རེད། To get an empanada has gone from simply སྐར་ཆ་གཉིས་ཀྱི་ནང་ལ་ཨེམ་པ་ན་ཌ་གི་རིན་གོང་དེ་ཌོ་ལར་3་ནས་4་དང་ཕྱེད་ཀ་ཆགས་པ་རེད། འདི་ནི་ཧ་ཅང་ཡིད་མ་ཆེས་པ་ལྟ་བུ་ཞིག་རེད། ཡང་ཨ་རིའི་སོ་ནམ་ཞིང་ལས་ལྷན་ཁང་གི་གྲངས་ཐོ་གསལ་སྟོན་བྱས་པར་གཞིགས་ན། འདས་པའི་ལོར་ཨ་རིའི་ནང་གི་བཟའ་བཅའི་རིན་གོང་དེ་བརྒྱ་ཆ་10་ཙམ་གྱི་འཕར་ཆ་ཕྱིན་ཡོད་པ་དང་། འདི་ནི་འདས་པའི་ལོ་ངོ་40འི་ནང་བཟའ་བཅའི་རིན་གོང་འཕར་ཆ་ཕྱིན་པ་མང་ཤོས་དེ་ཆགས་ཀྱི་ཡོད་པ་རེད། གྲོང་ཁྱེར་ནིའུ་ཡོག་གི་ལམ་ཟུར་ལ་ཟས་བཙོང་མཁན་ཨེལ་ཀྲོ་རེ་རོ་ཇ་ཡིས་ཀྱང་ཟས་ཀྱི་རིན་གོང་སྤར་དགོས་པ་བྱུང་ཡོད་པ་རེད། Loyal customers have been following us for the past. འདས་པའི་ལོ་ངོ་5་ལྷག་ང་ཚོས་ཚོང་ཤག་བྱེད་མཁན་ཚོར་བསམ་གཞིག་བྱས་ཏེ། ཟས་ཀྱི་རིན་གོང་སྤར་སྐབས་མ་བདེ་བ་ཆེན་པོ་ཡོང་གི་འདུག་ང་ཚོས་ཐེངས་གཉིས་གསུམ་ཙམ་བསམ་བློ་བཏང་དགོས་པ་ཡོང་གི་འདུག་སྔ་ལོའི་ཟླ་བ་10་པ་ནས་འདི་ལོའི་ཟླ་བ་6་པ་བར་ཨེལ་ཀྲོ་རེ་རོ་ཇ་ཡི་བ་རི་ཀྲོ་གི་རིན་གོང་དེ་ཌོ་ལར་1་དང་ཚེག་5་ཙམ་སྤར་ཆ་བྱས་ཡོད་པ་དང་། མ་འོངས་པར་ད་དུང་ཡང་བུ་རི་ཀྲོ་གི་རིན་གོང་སྤར་དགོས་པ་ཡོང་སྲིད་པ་རེད། Every single product you buy, you consume that's food, ང་ཚོས་བཟའ་བཅའི་རིགས་ག་རེ་ཉོས་པ་ཡིན་ན་ཡང་གྲུ་གཟིངས་དང་དོས་སྐྱེལ་རླངས་འཁོར། དེ་ག་ནང་བཞིན་མེ་འཁོར་སོགས་མང་པོ་བརྒྱུད་ནས་ཡོང་དགོས་ཀྱི་ཡོད་རེད། བཟའ་བཅའི་ཐོན་ཁུངས་དེ་ཚོ་ཧོབ་དེ་ཁ་ལ་ཐབ་ཚང་ནང་ལ་སླེབས་ཀྱི་ཡོད་མ་རེད། འདས་པའི་ལོར་བཟའ་བཅའི་རིགས་འོར་འདྲེན་བྱེད་སའི་དོས་སྐྱེལ་རླངས་འཁོར་གྱི་རྡོ་སྣུམ་གྱི་རིན་གོང་དེ་བརྒྱ་ཆ་66་ཙམ་གྱི་འཕར་ཆ་ཕྱིན་ཡོད་པ་རེད། This is not a Biden inflation. This is not a ཡང་ཡུལ་ཐང་འཕར་ཆའི་དཀའ་ངལ་དེ་བྷའི་ཌེན་གྱིས་བཟོས་པ་ཞིག་མ་རེད་ལ། པུ་ཏིན་གྱིས་ཀྱང་བཟོས་པ་ཞིག་མ་རེད། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་བྱུང་བ་ཞིག་རེད། ཡང་ཌེ་ནིས་ཨེ་བྷི་རི་ཛ་གིས་བཤད་དོན་ལ། ལས་མིའི་གླ་ཕོགས་དང་དཔྱ་ཁྲལ་སོགས་འཕར་བར་ལྟོས་མེད། ནད་ཡམས་རྗེས་ནས་ལམ་ཟུར་གྱི་ཟས་ཀྱི་རིན་གོང་དེ་བརྒྱ་ཆ་15་ཙམ་གྱིས་འཕར་བ་རེད། ཁོང་གིས་ཐབས་ལམ་མང་པོ་བེད་སྤྱོད་བྱས་ཏེ། རྒྱུན་ལྡན་འགྲོ་གྲོན་ཁག་ཇེ་ཆུང་དུ་གཏོང་ཐབས་བྱེད་ཀྱི་ཡོད་ཅེས་བཤད་འདུག Instead of buying it through a third-party distributor, now we're getting up, you know, 3 or 4 o'clock in the morning to ང་ཚོས་ཐབས་ལམ་གསུམ་པ་བརྒྱུད་མི་དགོས་པར། ཞོགས་པ་ཆུ་ཚོད་4་པ་ཙམ་ལ་ཡར་ལངས་ཏེ། ཁྲོམ་གཞུང་ནས་ཐད་ཀར་བཟའ་བཅའི་ཐོན་ཁུངས་ཉོ་ཐབས་བྱེད་ཀྱི་ཡོད། ཡང་མཁས་པ་ཚོས་གསུངས་དོན་ལ། ཏོག་དབྱིབས་ནད་ཡམས་སྐབས་སུ་འཛམ་གླིང་གི་ས་གནས་མང་པོར་དམ་དྲག་ཤུགས་ཆེ་བྱས་ཡོད་དུས། བཟའ་བཅའི་ཐོན་ཁུངས་ལ་གནོད་སྐྱོན་ཆེན་པོ་བྱུང་ཡོད་པ་དང་། དེའི་རྗེས་སུ་ཨུ་རུ་སུས་ཡུཀ་རེན་ལ་དམག་འཐབ་དྲངས་པ་དེས་དཀའ་ངལ་དེ་ཇེ་ཆེར་བཏང་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་16་ཉིན་བྷའི་ཌེན་གྱིས་ཡུལ་ཐང་འཕར་ཆ་ཉུང་འཕྲི་བྱ་རྒྱུའི་ཁྲིམས་འཆར་ལ་མཚན་རྟགས་བཀོད་ཡོད་པ་དང་། ཁྲིམས་འཆར་དེའི་ཐོག་ནས་སྨན་དང་འཕྲོད་བསྟེན་གྱི་འགྲོ་གྲོན། དེ་ག་ནང་བཞིན་ནུས་ཤུགས་ཀྱི་རིན་གོང་སོགས་ཇེ་ཉུང་དུ་གཏོང་ཐབས་ལ་དམིགས་པ་ཞིག་ཡིན་པ་རེད། ཁྲིམས་འཆར་འདིའི་ཐོག་ནས་འབྱུང་འགྱུར་ལོ་ངོ་5འི་ནང་ཚུད་ཡུལ་ཐང་འཕར་ཆའི་གནས་སྟངས་དེ་བརྒྱ་ཆ་ཚེག་གཅིག་ཙམ་གྱིས་ཉུང་དུ་འགྲོ་རྒྱུ་ཡིན་པ་པེན་སིལ་ཝེ་ནི་ཡ་གཙུག་ལག་སློབ་ཁང་གིས་ཚོད་དཔག་བྱས་ཡོད་པ་རེད། We're likely to just have to tough our way through this for the next year or two. དངོས་ཟོག་གི་རིན་གོང་བརྟན་ལྷིང་མ་ཆགས་བར་ང་ཚོས་ལོ་ངོ་གཅིག་གཉིས་ཀྱི་རིང་གནས་སྟངས་དེར་མུ་མཐུད་ནས་གདོང་ལེན་བྱ་དགོས་པ་ཡོང་སྲིད་པ་རེད། ཡང་ཉམས་ཞིབ་པ་ཁག་ཅིག་གིས་གསུངས་དོན་ལ། རིན་གོང་མཐོ་བའི་ཟ་ཁང་ཁག་གི་ཟས་ཀྱི་རིན་གོང་འཕར་བ་ཡིན་ན། ལམ་ཟུར་ལ་ཟས་བཙོང་མཁན་ཚོར་ཁེ་ཕན་ཐོབ་སྲིད་པ་དང་། དེ་ལྟར་བྱུང་བ་ཡིན་ན་ཚོང་ཙག་ཙིག་བྱེད་མཁན་ཚོས་དགའ་བསུ་བྱེད་ཀྱི་ཡོད་པ་རེད།